ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་དཔེ་ཛ་དྲག་པོ་ཆགས་ཀྱི་འདུག་རོ། ཁ་སང་ངེད་ཀྱི་གདོན་འདྲེ་གི་ག་རེ་ཟ། བརྙན་ཐུང་ཅིག་བཟོས་རེད། ཁྱོད་ཚོ་གི་མང་པོ་ཅིག་གིས་ལྟ་བྱས། ཨ་ནི་བ་ལ་བགྲོ་གླེང་ཡག་པོ་བྱེད་ཤག་རོ། ཨ་ནི་ང་རང་ད་ག་ལབ་དགོས་རེད། ད་འདི་སྒང་ལ་ད་ད་ལྟ་ཡང་བརྙན་ཐུང་གཉིས་པ་ཅིག་བཟོ་དགོས་དྲན་སོང་། ཨ་ནི་ག་རེ་ཞུ་འདོད་བྱུང་སོང་ལབ་ན། ཁ་སང་དགོང་དག་ང་གཉིད་སྐོར་ཤོར་མ་སོང་། ད་གདོན་འདྲེའི་སྐོར་ལ་བརྙན་ཐུང་སྐད་ཆ་བཤད་ཚར་བ་ནས་ཕྱིན་ནས་ངའི་ཀླད་པ་ནང་ཤར་བསྡད་སོང་། གདོན་འདྲེ་གི་ཅིག་ག་ལེ་ག་རེ། གདོང་དེ་ཚོ་མཐོང་བསྡད་སོང་། ཨ་ནི་གཉིད་ཡག་པོ་མ་ཤོར། ཨ་ནི་སེམས་ཁྲལ་ལངས། ཨ་ནི་ཅིག་ཡོད། ད་ད་རེས་ངའི་གདོང་པ་ལྟ་དང་ང་གཉིད་ཡག་པོ་ཡོད་མ་རེད། ཞོགས་པ་རེད། ད་གཉིད་ཡག་པོ་ཡོད་མ་རེད། ཨ་ནི་དཔེ་ག་ལབ་དགོས་རེད། ད་གདོན་འདྲེ་འདི་བསམ་བསམ་བསམ་ནས་གཉིད་ཡག་པོ་ཤོར་མ་སོང་ར། གཉིད་ཡག་པོ་ཁུག་མ་སོང་། ཨ་ནི་ད་ག་ནང་བཞིན་ངའི་བརྙན་ཐུང་གཟིགས་མཁན་མང་ཆེ་ཞེད་ཡོད་རེད་དྲན་གྱི་འདུག་ར། ཨ་ནི་སྐུ་མཁྱེན་དགོངས་པ་མ་ཚོམ་ལབ་ར། བརྙན་ཐུང་གཟིགས་བྱས་ཞེད་ཡོད་ན་དགོངས་པ་མ་ཚོམ་ལབ། ལབ་ཀྱི་རེད་དྲན་སོང་། རྩེད་མོ་ལབ་ར། ག་རེ་གུ་ཆགས་ཀྱི་མ་རེད་ར། ཨ་ནི་དྲང་པོ་ཤོད་པ་འདི་ད་པར་གཅིག་པོ་ར། པར་གཅིག་པོ་ལྟ་བྱས་ད་མི་འདི་ཞེད་འགྲོ་ཡོད་དྲན་གྱི་མི་འདུག་ར། ཚང་མ་གཅིག་ལ་གཅིག་དེང་སང་ཧོ་རོར་མུ་བི་འདི་ལས་ཞེད་སྣང་ཚ་ཚ་ཡོད་རེད་ཡ། ཀོན་ཇུ་རིང་ལྟ་གི་རེད། ཨེ་ན་བེལ་ལྟ་མཁན་ཡོད་རེད། ཨིན་སི་ཌི་ཡས་ལྟ་ཚར་ཡོད་ཀྱི་རེད། ཚང་མ་ཡང་ཕྲུ་གུ་ཆུང་ཆུང་ཚང་མ་ལྟ་ཚར་ཡོད་ཀྱི། གདོན་འདྲེ་ལྟད་མོ་རོ། ད་འདི་ད་པར་ཆུང་ཆུང་ལྟ་ནས་ཞེད་ཀྱི་རེད་དྲན་གྱི་མི་འདུག་ར། ཡིན་པ་ཡིན་ནའི་ད་ག་ད་ཀོ་ལི་གལ་གྱི་གནས་ཚུལ་ཞིག་འདུག་ཀོ་ལི་གལ་གྱི་གནས་ཚུལ་དེ་དངོས་གནས་ངོ་མ་ཡིན་ས་རེད་ར། ད་ངོ་མ་ཡིན་མིན་དེ་ཁྱོད་རང་ཚོ་ཌི་སའིཌ་བྱེད་རོགས། ཡིན་པ་ཡིན་ནའི་དེ་པར་ཅིག་འདུག་པར་ནང་གདོན་འདྲེ་མཐོང་གི་འདུག་འདི་རྫུན་མ་རེད་འདུག་ད་འདི་མང་པོ་ཅིག་ང་ལ་འབྲེལ་བ་བྱེད་བྱས་པར་བཏང་སླེབས་ཀྱི་འདུག་ར། ཨ་ནི་དངོས་གནས་ཁོ་རང་རྫུན་མ་རང་རེད་ཤག་ག་ཅི་ན་གུ་གལ་ནང་ལ་ང་ཡི་ལྐུགས་པ་འདྲ་དྲན་དགོས་རེད་མ་སོང་། གུ་གལ་ནང་པར་སི་ཀེན་བྱེད་ཡོད་རེད། པར་སི་ཀེན་བྱེད་ར། ཨ་ནི་པར་ངོ་མ་འདི་ཆ་ཚང་མཐོང་གི་རེད་ཡ། ཨ་ནི་ཡ་ཨ་འདྲ་ཕྱིར་ལྟ་རོགས། འོ་པར་རྦད་ཁོ་རང་སྔོན་མ་སྔོན་མ་ལོ་གཅིག་འགྲོ་ཚར་རྒྱུ། ཧབ་ཏ་གསུམ་འགྲོ་ཚར་རྒྱུ། ཨ་ནི་ག་རེ་ཟ་ཟླ་བ་གསུམ་འགྲོ་ཚར་རྒྱུ་ཨ་འདྲ་འགྲོ་རེད་ཤག་ར། འོ་འདི་གི་ཨ་ནི་པར་འདི་རྫུན་མ་རེད་འདུག་ད་ར། ཡིན་ནའི་ཀོ་ལི་གལ་གྱི་འདི་ཕ་ནི་མ་འདི་གདོན་འདྲེ་མཐོང་རེད་ལབ་དེ་སྐད་ཆ་འདི་དངོས་གནས་ཡིན་ས་རེད། ན་མི་མང་པོ་ཅིག་གིས་ད་ཡང་པར་འདི་བེད་སྤྱོད་བྱས་ནས་ཡང་རྫུན་མ་རྫུན་མ་མི་ལ་ཞེད་སྣང་སྐུལ་ཡ་འགྲོ་ད་ཨེ་འདྲ་འགྲོ་བྱེད་ཡོད་ས་རེད། འདི་འདྲས་བྱས་ན་ཡག་པོ་མ་རེད་ར། ཡིན་པ་ཡིན་ནའི་གདོན་འདྲེ་འདུག་ལབ་དེ་སྐད་ཆ་དངོས་གནས་ཡིན་ས་རེད་ར། གདོན་འདྲེ་འདུག་ལབ་ནས་ཡང་ཨ་ཅག་ཅིག་གིས་ང་ལ་ཚུར་འབྲེལ་བ་བྱས་སོང་ར། འདི་ཡང་ག་རེ་ཡག་པོ་མཐོང་སོང་ལབ་ན། ཡང་མི་ཁ་ཤས་ཀྱིས་འདི་ཡིན་ཟེར་བ་རེད། ད་ལ་ག་རེ་ཟ་སྲིད་ཇུས་ངན་པ་འཁྲབ་སྲིད་པ་རེད་ཟེར་བ། གདོན་འདྲེ་འདུག་ལབ་ནས་མི་ལ་ཞེད་སྣང་སློང་ཡས་ཀྱི་དེ་འཆར་གཞི་རུ་བཏིང་སྲིད་པ་རེད་ལབ་ཟེར། ད་ང་སུ་གང་ཅིག་དགག་པ་རྒྱག་གི་མེད་རོ། ཨ་ནི་གདོན་འདྲེ་མཐོང་ནས་ད་གདོན་འདྲེ་ལབ་དེ་ཡོད་རེད། དངོས་གནས་ཡོད་རེད། ད་ག་བ་ཡིན་ན་ཡོད་རེད། ཡིན་གཅིག་ཀོ་ལི་གལ་འདི་གཅིག་པུ་མ་རེད། ད་ག་བ་ག་ས་ལ་ཡོད་རེད། ད་གདོན་འདྲེ་འདྲེ་ལབ་དེ་ཡོད་རོ། ཨ་ནི་གཤིན་འདྲེ་ཡིན་ནའི་འདྲ། ག་རེ་ཡིན་ནའི་འདྲ། གསོན་འདྲེ་ཡིན་ནའི་འདྲ། ཨ་ནི་རྣམ་ཤེས་ཡིན་ནའི་འདྲ། ཚང་མ་ཡོད་རོ། ད་ཁས་ལེན་བྱེད་ཀྱི་ཡོད། ཁས་ལེན་བྱེད་ཀྱི་མེད་ན་ཡག་ཤོས་རེད་ཡ། ཁས་ལེན་བྱེད་ན་ཡོད་རེད་རོ། ཨ་ནི་ཡོད་རེད་རོ། ཨ་ནི་འདི་ལ་ཞེད་དགོས་ཡ་དེ་སྐྲག་དགོས་ཡ་དེ་ག་རེ་དགོས་ཀྱི་ཡོད་མ་རེད། ག་ཅི་ལབ་ན་ངས་ལབ་ཚར་ཡོད་རོ། ད་ལྟ་ངེད་ཀྱི་ཁ་སང་པར་གཅིག་པོ་བཞག་ཡོད་རེད། པར་བཞག་གི་ན་ཁྱོད་ཚོ་ཞེད། ཨ་ནི་ནང་ཕྱི་ལོགས་ལ་འགྲོ་ཡ་ལ་འཚེར་རེ་འདྲ་བྱེད་ན་དངོས་གནས་ཁོ་ར་འདི་རེད་ད། ད་ག་ལབ་དགོས་རེད། ད་དངོས་གནས་ཁོ་ར་སེམས་པ་ཆུང་ཆུང་རེད་རོ། སེམས་པ་ཆུང་ཆུང་རེད། མ་ཎི་མང་བསགས་ཡོད། ཨ་ནི་འོན་ཏེ་ཞུ་འདོད་བྱུང་སོང་རོ། ཨ་ནི་དངོས་གནས་ཁོ་ར་ཨ་ཅག་འདི་ང་ལ་ཚུར་ག་ལབ་དགོས་རེད། མེ་སེ་ཇི་མང་པོ་བཞག་བཞག་སྙིང་རྗེ། མེ་སེ་ཇི་ཡག་པོ་བཞག་བཞག་ག་རེ་ལབ་ན། ཡང་འདི་མི་ཁ་ཤས་ཀྱིས་སྲིད་ཇུས་ངན་པ་བཏིང་བྱས་རོ། གཞིས་ཆགས་ལ་ད་ད་ལྟ་དགུན་ཚོང་ཡིན་པའི་སྐབས་སུ་ད་མི་ཚང་མ་ཕྱི་ལོགས་འགྲོ་ཚར་བ། ཨ་ནི་ཡང་ནང་སྟོང་པ་དེ་ཚོ་ལ་རྐུ་མ་རྒྱག་ཆེད་དུ་ཡ་ཕྱི་ལོགས་ལ་མ་ཐོན་ཆེད་དུ་ཞེད་སྣང་སློང་ཡ་གི་ཡང་འཆར་གཞི་རུ་བཏིང་སྲིད་པ་རེད། དེང་སང་མི་ཚོ་དཔེ་ཞེད་སྣང་ཚ་པོ་འདུག་ཨ་ནི་ཨེ་འདྲ་ལ་མགོ་སྐོར་མ་ཐེབས་རོགས་བྱེད་ལབ། ད་པར་དེ་རྫུན་མ་རེད། ད་པར་རྫུན་མ་རྫུན་རྐྱང་རེད་ཤག་འོན་ཏེ་གསལ་པོ་ཧ་གོ་ཚར། ད་ངས་པར་དེ་བཞག་མེད། པར་དེ་བཞག་ན་ཡང་འདི་ཡུ་ཊུབ་གི་འདི་ཡང་འདི་ཀོ་པི་རའིཊ་འདི་བྲིས་འདུག་ཀོ་པི་རའིཊ་ཨི་མེ་ཇི་གི་ཅིག་འདི་ཡང་ཨི་ཤུ་ཡིན་དུས་ཡང་པར་དེ་བཞག་མི་འདུག་ཡ། པར་དེ་རྫུན་མ་རེད་ཤག་ར། ཨ་སམ་ལ་བེད་སྤྱོད་བྱེད། ང་རོགས་པ་གཅིག་གི་ཕོན་སླེབས་སོང་། འདི་ཨ་སམ་ལ་ཉི་མ་ཨོ་བྷ་ཡ་ཁོ་གི་མི་ལ་འགྲོ་ཅིག་སྟོན་ཟེར། ཡང་མིན་རོགས་པ་འགྲོ་ཅིག་སྟོན་ཟེར། ཨ་ས་མིས་སྤུ་ཅིག་ལ། ओ भैया ལ་ཟེར། वो तो असम में भी हुआ था ལ་ཟེར། ये सेम वाला ག་རེ་ཟ། सेम वाला भूतनी देखा है ལབ་ཅིག་བ་ལ་ཁ་ཕ་ཡ་ལ་མཐོང་སོང་ལབ་ནི་ཡ་ཨེ་འདྲ་འགྲོ་ལབ་ཤག་ར། འོ་འདི་གི་ད་འདི་པར་འདི་རྫུན་མ་རྫུན་རྐྱང་རེད། ད་ཁྱོད་རང་ཚོ་ད་གལ་སྲིད་ཞེད་འདོད་ཡོད་ན། སྤུ་གུ་ཆུང་ཆུང་འདི་ཚོ་ཡ་ཞེད་འདོད་ཡོད་ན་མ་ཞེད་རོགས་བྱེད་རོགས། ཨ་ནི་ཚང་མ་ཁོག་པ་ཆེ་བྱེད་རོགས་བྱེད། གདོན་འདྲེ་གདོན་འདྲེ་ལབ་དེ་དངོས་གནས་ཁོ་ར་ཞེད་དགོས་ས་དེ་མང་པོ་ཅིག་གིས་བྱས་ན་སྐྱོན་ཟེར་ར། མི་ལ་ཞེད་པ་རེད་ལ། མི་འདི་དངོས་གནས་གདོན་འདྲེ་རེད་ལབ་ནི་ཡ་འདི་ངོ་མ་རེད། ད་དངོས་གནས་ངོ་མ་རེད་ར། མི་ལབ་དེ་ག་འདྲ་ཡོད་ལབ་ན་ཁྱད་ཆོས་ཡོད། ཨ་ནི་ང་ཚོ་དངོས་པོ་ཐུག་དུས་ཡ་དཔེ་ཡག་པོ་ར། བུ་ཡ་རབས་ཁྱོད་ཡ་བི་གེ་སི་ཕེན། ཁྱོད་ལྟད་མོ་དཔེ་ཡག་པོ་གཟིགས་འདུག་རྒྱབ་ལུག་ར། ཨ་ཕས་ཁོ་འདི་ཀོན་ཊེན་ཁོ་ར་མི་འདུག་ཅིག་ཡོད། ཨ་ནི་ཁྱེད་ནང་ལ་ཡ་གདོང་པ་མེད་དགོས་ཟེར་ཡ། ཁོ་རང་རང་གིས་བྲིས་ཤོག་ཀོན་ཊེན་མི་འདུག་ཨ་ཕས་ཀོན་ཊེན་ད་ངས་ལེགས་དོ། གོ་ནས་ཤུགས་པ་དུ་པུ་ར་ཀོན་ཊེན་ཡིན་ལེགས་དོ། ཨ་ནི་སྐད་ཆ་བཤད་རྒྱུ་ཆ་ཚང་ཀོན་ཊེན། ཀོན་ཊེན་ལབ་ན་ཁྱེད་རང་གི་ཕེ་ཝ་རིཊ་ཡོད་ར། ཁྱོད་རང་གི་ཕེ་ཝ་རིཊ་གི་བཟོ་རྒྱུ་དེ་ང་ཚོ་གཅིག་པ་གཅིག་གིས་བྱེད་དགོས་ཡ་ཡོད་མ་རེད་རོ། ཁྱོད་རང་ཕེ་ཝ་རིཊ་བྱེད་རྒྱུའི་ལམ་དེ་ཁྱོད་རང་ལྟ། ཁྱོད་རང་བདག་ཁྱོད་རང་ག་རེ་བྱེད་ན་བྱེད་རོ། འགྲིག་གོ་རེད། ཏག་ཏག་བསྡད་ཡོད་རེད་ཡ། ཨ་ནི་ཚང་མ་ལམ་ཁ་ལོགས་ཀ་ལོགས་ང་འགྲོ་ན་ཀོན་ཊེན་རྒྱག་ཚོད། དྲང་པོ་ཤོད་རྒྱག་ཚོད་ཡོད་ར། གང་བྱུང་མང་བྱུང་བྱེད་འཆར་གཞི་ཡོད་ར། ཨ་ནི་I don't give a འདི་ཡོད། སེཊ་ལས་བྱ་འོང་དེ་ཡོད་ར། ག་ཅི་ལབ་ན་ང་ ཀེར་བྱེད་ཀྱི་མེད། དྲང་པོ་ཞུ་ཞུ་ཀེར་བྱེད་ཀྱི་མེད་རོ། ཨ་ནི་དངོས་གནས་ཁོ་རང་གཙོ་བོ་དེ་ད་དམིགས་ཡུལ་དེ་ད་ཨེན་ཊར་ཊེན་མེན་ཊི་བྱས། ད་མི་ལ་ཡང་དེ་སྐད་ཆ་སྡུག་ཅག་བཤད་རྩུབ་པོ་བཤད་འདི་བྱས་ནས་ཡ་ཨོ་ཌི་ཡེན་སི་མང་པོ་རག་གི་རེད། ད་དྲང་པོ་ཞུ་ངས་སྐད་ཆ་སྡུག་ཅག་བཤད་རྩུབ་པོ་བྱས་མི་གཅིག་སྐོར་ལ་ནག་པོ་ལབ་སྡུག་ཅག་ལབ་བྱས་ན་ཨོ་ཌི་ཡེན་སི་དཔེ་མང་པོ་རག་རེད། མི་ཚང་མ་ལ་ད་ག་རང་དགོས་རེད། ག་རེ་ག་རེ་བུ་ཡ་རབས་མི་འདྲ་མ་བྱེད་ལབ་ཀྱི་ལབ་ཀྱི་རེད་རོ། བུ་ཡ་རབས་ཁྱོད་དཔེ་སྡུག་ཅག་འདུག་ལབ་ཀྱི་ལབ་ཀྱི་རེད། ད་ག་ལབ་ཀྱི་རེད་ཡ། དྲང་པོ་ཞུ་འདི་སྐད་ཆ་དངོས་གནས་ཟེར་ད། འདི་ཡ་ཁྱོད་རང་ཚོ་ག་རེ་དགོས་ཤིག་འདི་བྱེད་ཐུབ་མ་འདི་ན་བྱེད་ཐུབ་མ་རེད་ད། ངེད་ཀྱིས་སྡུག་ཅག་ཅིག་མི་གཅིག་ལ་སྡུག་ཅག་ཅིག་ལབ་བྱས་ན་ཁྱོད་རང་ཚོ་ཁ་ནས་ད་ག་ལབ་ཀྱི་རེད། བུ་འདི་དཔེ་སྡུག་ཅག་འདུག་ད་ཡ་ཁྱོད་རང་ཚོ་ལྟ་གི་རེད། འོ་འདིར་ད་ད་འདི་སྐད་ཆ་དངོས་གནས་ཟེར་ར། ངས་ཧ་གོ་ཡོད་ད། འདི་འདྲ་བྱས་ན་མི་ཡག་པོ་སླེབས་ཀྱི་ཡོད་འཁོར་གྱི་ཡོད་ཡོད། ཨ་ནི་ཅི་ནས་ཡོད་ཀྱི་འདུག་འབུ་གྲོག་མ་ལ་ཡོད། འབུ་གྲོག་མ་འཁོར་གྱི་རེད་ད། ཡིན་པ་ནི་ལམ་དེ་ངས་ཡག་པོ་མཐོང་གི་མི་འདུག་ར། ང་རང་ཨེན་ཇོའི་བྱེད་ཐུབ་ས་མ་རེད་དྲང་པོ་ཤོད། པེ་ཤ་ཡོད་རེད་ད། པེ་ཤ་ཡག་པོ་རེད་ནས་ང་རང་ཨེན་ཇོའི་མ་བྱས་ན་ཨ་ནི་ང་རང་ལ་ས་གྱོང་དེ་སུ་ལ་རག་སོང་། ང་རང་རག་སོང་ཨ། པེ་ཤ་གི་པེ་ཤ་རག་ཡི་ར། ཡིན་ནས་ཡ་ང་རང་སྐྱིད་པོ་མེད་ན་པེ་ཤ་གི་བདེ་བ་སྤྲད་མ་སོང་ཨ། འོན་ཏེ་ད་ག་རང་ཡིན་ད། ཨེག་ཛམ་པལ་ད་ག་རང་ཡིན་རོ། གཞན་པ་ངེད་ཀྱི་ཡུ་ཊུབ་པར་གཞན་པ་ཅིག་གོ་སྡུག་ཅག་གཉེན་སྡུག་རེ་གཉེན་རྗེས་གཉེན་རྗེས་ཆ་ཚང་ངེད་ཀྱི་ལབ་ན་ཡ། མི་གི་སྡུག་ཅག་ལབ་ཀྱི་རེད་ད། རྒྱག་ཚེ་ང་སྡུག་ཅག་ལབ་རེད་ནས། མིག་ཡོད་མིག་རིལ་མང་པོ་སླེབས་རེད་ད། མིག་རིལ་ཡོད་མིག་རིལ་ལྟ་ག་མང་པོ་སླེབས་རེད། འོན་ཏེ་ཏན་ཏན་རེད་ད། ད་དེ་སྐད་ཆ་དེ་དངོས་ཡོད་གནས་ཚུལ་རེད་རོ། ཨ་ནི་ཚང་མ་ཧ་གོ་རེད། ཡིན་པས་ན་ང་ལམ་འདི་གར་འགྲོ་ཡ་མེད་ལ་ཉི་མ་ནས་ལ་ཚན་ར་ད་ག་རང་ཡིན་རོ། ང་རང་གི་དམིགས་ཡུལ་དེ་ག་རེ་རེད། ཨ་ནི་མི་ལ་སྣང་བ་སྐྱིད་པོ་བཟོས། ཨ་ནི་ང་རང་ཚོ་ནང་མི་ནང་ལོགས་ལ་ད། ང་རང་ཚོ་ནང་མི་ནང་ངས་འཛམ་གླིང་ཆུང་ཆུང་ཞུ་ར། འདི་ནང་ལོགས་ད་ངས་འདྲ་མ་འདྲ་བྱེད་ཀྱི་དཀྲུག་དཀྲུག་བཏང་གི་རེད་ད། དཀྲུག་དཀྲུག་བཏང་གི་རེད། གཞན་པ་འདི་ཕྱི་ལོགས་ལ་ང་མི་ལ་ཡིད་ཆེས་མེད། ཨ་ནི་ཡིད་ཆེས་མེད་རོ། ཨ་ནི་ག་རེ་ཡིན་ནའི་ལ་ཟེར་རོ། ཨ་འདི་འདྲས་ལབ་ན་ཡང་དྲང་པོ་ཤོད་རོ། ཡང་སོ་སོ་སེམས་པ་མ་སྐྱོ་བྱས་ཡང་ཕར་ལ་ལན་སློག་ཐུབ་ཡ་འགྲོ་དེ་འདྲ་རུ་ཆ་འདི་ཡ་ཡག་པོ་མི་འདུག་ཨ་ནི་ང་རང་འགྲོ་ཡིན་ན་སོ་སོ་གི་རྫོང་འབྱོར་འོང་ན་བསྡད་ན་སྐྱིད་ཤོས་ཤག་ཕྱི་ལོགས་འདི་མི་འདི་ཞིའུ་ཞིའུ་ཡིད་ཆེས་མི་འདུག་གྲོགས་པོ་གྲོགས་མོ་སུ་ཡིན་ན་ཡང་ཡིད་ཆེས་མི་སྙིང་གི་སྐད་ཆ་དང་ཚང་མ་བཤད་མི་འདུག་ཨ་ནི་རྗེས་ལ་སྐད་ཆ་བཤད་དགོས་དེ་ཆ་ཚང་ཡང་ཁོ་རང་ཚོ་གི་སྣང་བ་མ་འགྲོ་ན་ཡང་བཟོ་བཅོས་མི་ལས་དེ་ཚང་མ་འདི་རོ། ཏིས་ཅིག་མ་འགྲིག་ན་ལམ་སང་སྣང་བ་མ་འགྲོ། ཨ་ནི་བཟོ་བཅོས་རྒྱབ་སྐད་ཆ་བཤད་དགོས་དེ་ཚོ་ཡང་འགྲིག་རོ། སྙིང་རྗེ་མོ་བཟོས་མེག་ཨབ་འགྲོ་བྱུག་ཨ་ནི་ཡ་པྲེ་ཛེན་འགྲོ་བྱེད་མི་གཞན་པ་ལ་ཡ་ཨ་ནི་མ་དགའ་མ་དགའ་ད་མང་པོ་འཛོམས་དུས་ཨ་ནི་ཡང་སྐད་ཆ་དེ་བད་ཁོ་ར་མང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 ་འགྲོ་ར། སྐད་ཆ་རྫུན་མ་དེ་དངོས་གནས་འགྲོ་བཟོས་རོ། སྐྱག་རྫུན་སྐྱག་རྫུན་དེ་དངོས་གནས་འགྲོ་བཟོས་ཨེ་འདྲ་འགྲོ་བྱེད་བྱེད་ཨེ་འདྲ་བཤད་མཁན་མང་པོ་ཡོད་རེད་ཡ། སྤྱི་ཚོགས་ནང་ད་ག་བ་འགྲོ་ན་ད་མི་ཚང་མ་དཀའ་ལས་ད་ག་རང་ཡ་འཇིག་རྟེན་ལ་ན་ད་ག་བ་སྡུག་བསྔལ་ལ་ད་ག་རང་ད་རོ་ཨ། ད་ང་ཚོ་ཆོས་ཤེས་མཁན་ར་ལས་བྱེད་ཡ་ད་ག་རང་རེད་རོ། ཨ་ནི་ད་ངའི་བརྙན་ཐུང་གཙོ་བོ་དེ་ག་རེ་ཡིན་ལབ་ན་ད་ལྟ་དེ་ཁ་སང་གདོན་འདྲེ་གི་པར་ཅིག་ཁྱབ་བསྡད་འདུག་ཀོ་ལི་གྷལ་གི་ཅིག་འདི་པར་དེ་རྫུན་མ་རེད་འདུག་རོ། ཡིན་ནའི་ཕ་ཡ་གདོན་འདྲེ་ཡོད་ལབ་དེ་ད་སྐད་ཆ་ད་འདིར་ང་ཞུ་ཞུ་ད་རྩད་གཅོད་བྱེད་དགོས་ཡ་འདུག་ད་མི་འདུག་རོ། ངས་ཁ་སང་ངེད་ཀྱི་འདྲེ་བྱེད་འདུག་ང་འདི་དམ་ཡིན་ཏིས་དངོས་གནས་ཡིན་ན་དྲན་སོང་། པར་ད་ང་ཞེ་དྲག་ཡིད་ཆེས་མ་སོང་ཨེ་ཊེག་བྱེད་དགོས་བྱུང་རོ། འདི་དངོས་གནས་ཡིན་ན་དྲན་སོང་། ད་འདི་ཚང་མ་རྫུན་མ་འགྲོ་ཡིན་ཟེར། ད་ཡག་པོ་ལྟ་དུས་ཅིག་སེམས་ཅན་གྱི་འདི་འདི་བྱེད་ཀྱི་འདུག་རེད་ཤག་ག་ལེ་རེད། ཨེ་ཊེག་བྱེད་ཀྱི་འདུག་ཡིན་ནའི་གསོན་འདྲེ་མ་དང་ཤི་འདྲེ་མ་ལབ་དེ་ང་དཔེ་དེ་ཡིད་ཆེས་བྱེད་ཀྱི་ཡོད། ང་ཚོར་མྱོང་ཡོད། ང་མཐོང་ད་མྱོང་མེད་རེད། ཡིན་ནའི་ཚོར་མྱོང་། འོན་ཏེ་ངས་བརྙན་ཐུང་བཟོས་པ་ནི་གལ་སྲིད་འདྲེ་འདུག་དངོས་གནས་ཡོད་ན། ང་ཚོ་བོད་པ་མི་ཉན་གི་རེད་བ་མ་རེད། ཉན་གི་རེད་བ་ནི་ས་ཆ་ལ་གལ་སྲིད་ཀོ་ལི་གྷལ་ཨོ་ཏི་པ་ལ་ཡིན་ཡོད་འདི་བ་ལ་གལ་སྲིད་གསོན་འདྲེ་མ་དངོས་གནས་ཡོད་ན་མི་རླུང་རྟ་ཆག་ཐུབ་ཀྱི་ཡོད་ན་ཨེ་ཊེག་བྱས་ན་ཚར་བ་ནི། འོན་ཏེ་ངས་བརྙན་ཐུང་བཟོ་བའི་རྒྱུ་མཚན་ད་ག་རང་ཡིན། ད་ང་འདི་ཕེག་ནིའུ་སི་འདི་དྲན་མེད་འགྲོ་མེད་ད། ཨིན་ཊ་རེ་སི་ཁོ་ར་མི་འདུག་ར། ང་རང་འགྲོ་ན་གདོན་འདྲེ་དཔེ་དགའ་བོ་ཡོད། I'm a big fan of གདོན་འདྲེ། པིག་ཅར་ཡིན་ན་གདོན་འདྲེ་ལྟད་མོ་དཔེ་དགའ་བོ་ཡོད། ཨིན་སི་ཌི་ཡས་ཅེབ་ཊར་ཚང་མ་ལྟ་ཚར་ཡིན་རོ། ངས་ཀྱང་ང་དཔེ་དགའ་བོ་ཡོད། ཨ་ནི་ཀོན་ཇུ་རིང་ཡོད། ཚང་མ་ང་དགོང་དག་མཚན་ལ་ལྟ་གི་ཡོད། རྐང་བཙུགས་ནས་ཡོད། ཆུ་ཚོད་12་དེ་ལྟ་གི་ཡོད། ཨ་ནི་རྗེས་མ་མཐོང་གི་རེད། ད་འདི་དང་འབྲེལ་བ་ཡོད་ཀྱི་བརྙན་ཐུང་མང་པོ་མཐོང་གི་རེད་ཡོད། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་རི་ལེག་སིང་བསྡད་རོགས་བྱེད། ཕེག་ནིའུ་སི་རེད་ཤག་ཨ་ནི་ད་དུ་ཚོང་དེ་ཚོང་ཇེ་ཀེ་ཊི་སྟོན་དང་སུ་ཝེ་ཊར་སྟོན་དང་ལབ་མཁན་མང་པོ་སླེབས་འདུག་བུ་ཡ་རབས་སྨྱོན་པ་རེད་ལབ་སྟོན་དགོས་རེད། མེད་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 ལབ་བཏང་ཡིན་པ། ག་ཅི་ལབ་ན་བརྙན་ཐུང་བཟོས་དེ་གལ་ཆེ་རེད། ཁྱོད་རང་ཚོ་གལ་ཆེ་རེད། ཁྱོད་རང་ཚོ་ག་དུས་ནས་སེམས་པ་བཟང་པོ་བྱེད་རོགས། མི་ལ་གནོད་པ་སྐྱེལ་རྩིས་མ་རྒྱབ། གནོད་པ་སྐྱེལ་རྩིས་རྒྱབ་ཟེར་ན་ཁྱོད་རང་ཚོ་སྐྱིད་པོ་ཡོང་མ་རེད། མི་གཞན་པ་ཡང་སྐྱིད་པོ་ཡོང་མ་རེད། ཨ་ནི་ཐ་མ་ད་ཅི་སུ་གང་ཅིག་ལས་ཀ་འགྲུབ་མ་སོང་ཨ། ད་ག་ཚོད་བོད་རྒྱལ་ལོ།